ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཆིག་སྒྱུར་གཏོང་ཡུལ་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་རྒྱུ་དང་། ང་ཚེ་རིང་སྐྱིད་ཡིན། ཀུན་གླེང་ལས་རིམ་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། རྒྱལ་སྤྱིའི་ནང་དུ་སྐད་ཡིག་གང་ཡང་རུང་བ་ཞིག་ཡིན་ན་ཡང་། དེའི་ནང་དུ་རིག་གཞུང་དང་ལོ་རྒྱུས་ཀྱི་མཚོན་དོན་ཟབ་མོ་ཡོད་པ་ལ་བརྟེན་ནས། སྐད་ཡིག་གང་ཡིན་ན་ཡང་གལ་ཆེན་པོ་ལ་བརྩི་བཞིན་ཡོད་ཀྱང་། གལ་ཏེ་སྐད་ཡིག་དེ་དུས་རབས་དང་མཐུན་པའི་ཐོག་ནས་འཕེལ་རྒྱས་གཏོང་མ་ཐུབ་པ་ཡིན་ན། ཉམས་རྒུད་དུ་འགྲོ་བཞིན་ཡོད། དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ། བོད་ཀྱི་སྐད་ཡིག་དེ་མུ་མཐུད་ནས་དུས་རབས་དང་མཐུན་པའི་ཐོག་ནས་བེད་སྤྱོད་ཡོང་ཐབས་ལ། བརྡ་འཕྲིན་བརྒྱུད་ལམ་གྱིས་རམ་འདེགས་ཇི་ལྟར་བྱ་ཐུབ་མིན་གྱི་སྐོར་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་ཡོད་པའི་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་དགེ་བཤེས་བློ་བཟང་སྨོན་ལམ་ལགས་གདན་འདྲེན་ཞུས་ཡོད། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ལགས། བཀྲ་ཤིས་བདེ་ལེགས། ཚེ་རིང་སྐྱིད་ལགས། ཐོག་མ་དེ་ལ་དགེ་བཤེས་ལགས། ད་བརྡ་འཕྲིན་བརྒྱུད་ལམ་གྱི་ནང་དུ་བོད་ཀྱི་སྐད་ཡིག་དེ་སྐད་ཡིག་གཞན་པ་དང་བསྡུར་ཡོང་དུས་སྐབས་ལ་གནས་བབ་ག་འདྲ་འདྲ་བོ་ཅིག་ཆགས་བསྡད་པ་རེད། ལགས། ད་དེ་རེད། ད་སྐད་ཡིག་གི་བདག་པོ་རྒྱབ་མཁན་རག་ལས་རེད་བ། ཁོ་དེ་ད་རྒྱབ་ལོགས་ལ་རྒྱལ་ཁབ་དང་ཡང་ན་དཔལ་འབྱོར་གྱི་ཁྲོམ་ར་ཤུགས་ཆེན་པོ་ཡོད་མཁན་སྐད་ཡིག་འདི་ཚོ་ལ་བསྡུར་བ་ཡིན་ན། ད་ང་ཚོའི་སྐད་ཡིག་དེ་ད་ག་གེ་ཡོད་མ་རེད། ཁོ་དེ་འདྲ་ཞིག་རེད། དེ་ནས་སྐད་ཡིག་རང་ངོས་ནས་བཤད་པ་ཡིན་ན། ད་ང་རང་ཚོ་དེ་ཅིག་གློག་ཆས་ཀྱི་བརྒྱུད་ལམ་ལ་ཡང་ཚང་དགོས་ཡ་གི་སྐད་ཡིག་ལ་ཡང་ད་33%་མ་ཟིན་ཅིག་འགྲིག་མེད་འགྲོ་བསམ་བསམ་འདྲ་ཅིག་རེད། དེ་མ་གཏོགས་70%་ད་ལྟ་སྟོང་པ་རེད་ལགས། ད་ལྟ་དགེ་བཤེས་ལགས་ཀྱིས་གོང་ནས་གསུངས་པ་ནང་བཞིན། 70%་དེའི་སྒང་ལ་ད་མ་འདང་བ་ག་རེ་ག་རེ་ཡོད་རེད། ཨ་ནི་བོད་པ་དེ་ཚོ་གིས་ག་འདྲ་གནང་དགོས་ཀྱི་འདུག་ལགས། ད་འདི་རེད། གཞི་རྩའི་ཆ་ནས་ཁོ་རང་སྐད་ཡིག་ལ་ཚང་དགོས་ཡ་དེ། གློག་ཆས་ཀྱི་ནང་ལ་ཚང་དགོས་ཡ་དེ། ད་དང་པོ་ཡི་གེ་འབྲི་ཡ་རེད། འབྲི་ཡ་དེ་ད་ང་ཚོ་ད་ལྟ་དཀའ་ངལ་ཞེ་དྲག་ཡོད་མ་རེད། ཨ་ནི་དེ་ནས་ཡི་གེ་ཀློག་ཡ། གློག་གི་བོད་སྐད་རྒྱབ་ཐུབ་ཡ། དེ་རེད། ད་ཁོ་དེ་ད་ལྟ་ང་ཚོ་ཡོད་མ་རེད། ཨ་ནི་དེ་ནས་ད་གློག་གི་ནང་ལོགས་ལ་ཐ་སྙད་ཡོངས་སུ་རྫོགས་པ་བཅུག་ཐུབ་ཡ་ཙམ་དུ་མ་ཟད་པའི། དེ་གི་གོ་དོན་ཡོངས་སུ་རྫོགས་པ་གློག་གི་འགྲེལ་བཤད་རྒྱབ་ཐུབ་ཡ་དེ་བཟོ་དགོས་པ་རེད། དེ་ད་ལྟ་ང་ཚོ་ཆ་ཚང་ཡོད་མ་རེད། ཨ་ནི་དེ་ནས་དེའི་གཞུག་གུ་དེ་ཡི་གེ་བྲིས་བཞག་པ་དེ་ཅིག་ཡི་གེ་དག་ཆ་དེ་ཚོ་ཏག་ཏག་འགྲིག་འདུག་མི་འདུག་ཨ་ནི་ཚིག་གི་སྦྱོར་བ་དེ་ཅིག་ཏག་ཏག་འགྲིག་འདུག་མི་འདུག་ད་དེ་ཅིག་ཡོངས་སུ་རྫོགས་པ་ཅིག་ཆ་ཚང་བ་ཅིག་ཚང་པ་ཡིན་ན། ཨ་ནི་སྐད་ཡིག་ཅིག་ལ་གློག་ཆས་ཀྱི་བརྒྱུད་རིམ་ལ་ཚང་དགོས་ཡ་དེ་ཚང་པ་རེད། ཨ་ནི་དེ་ནས་གོམ་པ་གསུམ་པ་དེ་སྤོས་པ་ཡིན་ན། ད་ཁོ་སྐད་ཡིག་ད་གཉིས་པ་གསུམ་པ་ལ་ཡང་མཐུད་ནས་ཡིག་སྒྱུར་བྱས་དེ་རེད་བ། ཁོ་ད་དེ་ང་རང་ཚོའི་ད་ལྟ་སྤྱི་ཚོགས་ནང་ལོགས་ཁོ་རང་ལ་ཨ་ལེ་ཁོ་ཅིག་དབྱིན་ཇི་དང་རྒྱ་ཡིག་དང་དེ་ཚོ་ཕར་ཚུར་ཡིག་སྒྱུར་བྱེད་ཡ་སྒང་ལ། ད་ང་རང་ཚོ་ཅིག་སྐད་ཆ་དྲི་མཁན་དང་ཅིག་བསམ་བློ་བཏང་མཁན་ལས་ཀ་དེ་བྱེད་མཁན་ཡོད་རེད་མ་གཞི། ད་ད་ལྟ་གི་ཅིག་གཞི་རྩའི་ཚང་དགོས་ཡ་གི་བརྒྱ་ཆ་མང་པོ་ཞེ་པོ་ཅིག་ད་ལྟ་ཁྱོན་ནས་ཚང་ཐུབ་ཡོད་མ་རེད་ལགས། དགེ་བཤེས་ལགས། དེ་ནས་ད་ད་ལྟ་གི་དུས་ཚོད་ད་འགྱུར་བ་འགྲོ་བྱས། སྔོན་མ་ནང་བཞིན་གྱི་ཤོག་གུ་གི་སྒང་ལ་དེབ་ཀློག་མཁན་དང་། ཨ་ནི་ལག་པ་གི་ད་ད་ལྟ་ཡི་གེ་བྲིས་བྱས་ཡི་གེ་སྦྱང་མཁན་དང་དེ་ཚོ་ཇེ་ཉུང་ཇེ་ཉུང་འགྲོ་གི་རེད། གཅིག་བྱས་ན་མ་འོངས་པ་འདིའི་རིགས་དེ་རྦད་དེ་ད་འཕྲུལ་ཆས་གི་སྒང་ལ་སྤོར་སྲིད་གི་རེད། དེ་ཡིན་དུས་སྐབས་ལ་ད་འཕྲུལ་ཆས་གི་ནང་ལ་ད་ལྟ་སྒང་ནས་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་རིམ་པ་ཁ་ཤས་ཅིག་ཡོད་པ་འདི་ནང་བཞིན། དགེ་བཤེས་སྨོན་ལམ་ལགས་ཀྱིས་འདས་པའི་ལོ་ད་མང་པོ་གི་རིང་ལ་བརྡ་འཕྲིན་བརྒྱུད་ལམ་ལ་ཕྱག་ལས་གནང་ཡོང་དུས་སྐབས་ལ། བོད་སྐད་ཡིག་འདི་བརྡ་འཕྲིན་བརྒྱུད་ལམ་ལ་ད་སྤོར་ཡ་ལ་ལབ་ན་འདྲ། ཡང་ན་དུས་རབས་དང་མཐུན་པ་གི་ཐོག་ནས་འཕེལ་རྒྱས་གཏོང་ཡ་ལ། ཨ་ནི་བོད་པ་གི་སྤྱི་ཚོགས་ནང་གི་ག་རེ་གནང་དགོས་འདུག་དཔེ་བཞག་ན་ད་ཚོགས་པ་ཡིན་ན་འདྲ། ཆེད་ལས་པ་དེ་ནས་མཉམ་འབྲེལ་གི་སྒང་ནས་ནུས་པ་མཉམ་དུ་སྤུངས་དགོས་ཡ་ལ། ཐབས་ལམ་དང་དགོངས་པ་ག་འདྲ་བཞེས་གི་ཡོད། ལགས། ད་འདི་ཧ་ཅང་གལ་ཆེན་པོ་རེད། ཁོ་ད་ང་རང་ཚོའི་ནམ་རྒྱུན་ཁ་རྒྱུན་ཁོ་རང་ལས་ད་མང་པོ་བཅག་ན་གདུང་བ་ཡང་ཟེར་གྱི་རེད་བ། ཁོ་དེ་འདྲ་སོང་ཙང་ད་ཅིག་ཚོགས་པ་བྱེ་བྲག་པ་ཅིག་གིས་བྱེད་ཐུབ་ཡ་ཅིག་དེ་འདྲ་མ་རེད། ཨ་ནི་གཞུང་དང་རྒྱལ་ཁབ་དེ་འདྲའི་བྱེ་བྲག་པ་ཅིག་གིས་ང་ཚོ་རྒྱབ་སྐྱོར་བྱེད་མཁན་དང་སྐད་ཡིག་ཡར་རྒྱས་བཏང་མཁན་དེ་ཞེ་དྲག་དཔེ་དཀོན་པོ་ཞེ་པོ་ཅིག་རེད་བ། ཁོ་དེ་འདྲ་སོང་ཙང་ད་ང་ཚོ་ག་རེ་བྱེད་ཡ་འདུག་ཟེར་ན། ད་དཔེར་ན་ང་རང་ཚོའི་འདྲ་ཆ་བཞག་པ་ན་དང་པོ་ཡིག་གཟུགས་བཟོ་ཡ་དང་དེ་བྱས་གང་འཚམ་ཅིག་བཟོས་པ་ཡིན། ཨ་ནི་དེ་ནས་ད་ཐ་སྙད་ཆ་ཚང་བ་ཅིག་གློག་གི་བརྒྱུད་ལམ་ལ་ཡར་བཅུག་དགོས་ཡ་དང་། ཨ་ནི་དེ་བྱས་ཀྱི་གོ་དོན་དེ་བྱས་ཡོངས་སུ་རྫོགས་པ་བཅུག་དགོས་ཡ་གི་དོན་དག་ལ་ཡ། ད་ང་ཚོས་ད་ལྟ་གི་སྨོན་ལམ་ཚིག་མཛོད་ཆེན་མོ་ཟེར་ཏེ་ལས་གཞི་དེ་སྤེལ་བྱས། ཨ་ནི་འདི་ད་བཙན་བྱོལ་ནང་གི་སྐད་ཡིག་གི་ལས་གཞི་ཆེན་པོ་ཞིག་ཆགས་ནས། འདས་པའི་ལོ་དགུའི་ནང་ལོགས་ལ་ད་ང་རང་ཚོས་ཅིག་ཐ་སྙད་400000་ལྷག་ལ་ཨ་ནི་ཁོ་འགྲེལ་བཤད་དེ་བྱས་ཆ་ཚང་ཅིག་ཚར་ནས། ད་ང་ཚོ་དེ་ལོ་དེ་ལོ་མཇུག་ལ་ཡ་ད་ན་ཚ་དེ་ཅིག་ཕར་གཙང་མ་ཆགས་པས་ན་ང་ཚོའི་སྨོན་ལམ་ཚིག་མཛོད་ཆེན་མོ་ཐེངས་གསུམ་པ་དེ་མར་བཏོན་ཡ་རེད། ཨ་ནི་ད་དེའི་གཞུག་གུ་དེ་ག་རེ་ཚིག་གི་ཡི་གེ་གི་དག་ཆ་འགྲིག་མ་འགྲིག་ལྟ་ཡ་ལ་ཅིག་ཁོ་ག་རེ་ཟེར་དགོས། མཉེན་ཆས་བཟོ་མཁན་གྱི་དེ་ཅིག་རེད། ད་དེ་ཞུ་ང་ཚོ་དེ་འདྲའི་ད་བོད་པའི་ནང་ལོགས་ད་དེ་འདྲའི་བཟོ་མཁན་ཅིག་བོད་པ་རང་ག་ནས་ཞེ་དྲག་ཅིག་མཐོང་མ་སོང་། ཡིན་ན་ཡང་ད་ང་ཚོས་བྱས་བསྡད་ན་ཞུ་བྱེད་མ་ཐུབ་ཡ་མི་འདུག་ཡིན་ན་ད་དེའི་གཞུག་གུ་དེ་ཡི་གེ་ཞུ་དག་དང་དཔེར་ན་ཆ་ར་བཞག་པ་ཡིན་ན་ང་ཚོ་གློག་ཆས་ཀྱི་ནང་ལོགས་ལ་ཡང་བྱ་ཚིག་གཅིག་པོ་གི་དུས་གསུམ་གྱི་འགྱུར་བ་འགྲོ་སྟངས་དེ་ལ་འགྲིག་འདུག་མི་འདུག་ཅིག་ལྟ་དགོས་ཀྱི་ཡོད་ན། དེ་རྒྱབ་ལྗོངས་ལ་ཡང་དང་པོ་ཨ་ལེ་མི་གཅིག་གིས་ཁོ་གློག་ལ་ཡང་ཁོ་སློབ་སྦྱོང་རོགས་ཆ་ཚང་སྤྲད་དགོས་རེད་པ། ཁོ་དེ་སྤྲད་ཡ་ལ་ཡང་མི་གཅིག་གིས་མ་མཐའ་ལས་ལོ་དགུ་ཙམ་ལས་ཀ་མ་བྱས་ན། བྱ་ཚིག་གི་དུས་གསུམ་གྱི་འགྱུར་བ་ཁོ་རང་ཕལ་ཆེར་ བྱེད་ཐུབ་ཀྱི་མི་འདུག་ད་དེ་འདྲ་སོང་ཙང་མི་དགུ་གིས་བྱས་པ་ཡིན་ན་ལོ་གཅིག་རེད། མི་གཅིག་གིས་བྱས་པ་ན་ལོ་དགུ་རེད། ཨ་ནི་དེ་ནང་བཞིན་གྱི་བརྡ་སྤྲོད་ཀྱི་འགྲོ་ལུགས་འགྲོ་སྟངས་ཆ་ཚང་ཡོངས་སུ་རྫོགས་པ་ཅིག་སྒྲིག་དགོས་ཀྱི་ཡོད་རེད། ཨ་ནི་དེ་ནས་ཚིག་གི་གོ་རིམ་ཡོངས་རྫོགས་ཅིག་སྒྲིག་དགོས་ཀྱི་ཡོད་རེད། ཨ་ནི་དེ་བཞིན་ཆ་ཚང་བ་ཞིག་ཚང་དགོས་རེད། ད་དེ་བཞིན་ཚང་བས་ན་དེ་ནས་ད་ཁོ་དབྱིན་ཇི་ལ་ཕར་བསྒྱུར་ཡ་ཡིན་པ་ཡིན་ན་རེད། ཚུར་བསྒྱུར་ཡ་ཡིན་པ་ཡིན་ན་རེད། དེ་ནས་ཧིན་དུ་ཡིན་ན་རེད། ད་རྒྱ་ཡིག་ཡིན་པ་ཡིན་ན་རེད། ཁོ་དེ་བཞིན་གྱི་རིམ་པ་བྱས་ཡོང་དུས་ད་འདི་ཚོའི་གི་ལས་གཞི་དེ་ཚོ་ལོ་མང་པོ་གི་ལས་གཞི། ཨ་ནི་འགྲོ་སོང་ཡང་ཕོན་ཆེན་པོ་འགྲོ་ཡ་གི་ལས་གཞི་དེ་འདྲ་རེད་མ་གཞི། ཅིག་ང་ཚོས་ག་རེ་ཟེར་དགོས་རེད། ཅིག་དེབ་ཁ་ཤས་བཟོ་ཡ་དང་ཨ་ནི་ཅིག་ཚོགས་འདུ་དང་བགྲོ་གླེང་དེ་འདྲ་ཁ་ཤས་ཚོགས་ནས་ཐག་ཆོད་ཡ་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་འདྲ་སོང་ཙང་ད་ང་ཚོས་ཅིག་དངོས་གནས་མ་མཐའ་ལས་ལོ་10་15་འདི་འདྲའི་གི་ལས་འཆར་བསྒྲིགས་བྱས། ཨ་ནི་འགྲོ་སོང་བཏང་མཁན་ཅིག་གིས་བཏང་། མཉམ་ལས་བྱེད་མཁན་ཅིག་གིས་བྱས་ནས་ད་མུ་མཐུད་ནས་ཤུགས་མ་བརྒྱབ་པ་ཡིན་ན་ཧ་ཅང་གི་ཉེན་ཁ་ཆེན་པོ་རེད་ལགས་འདི་ཚོ། དེ་ནས་དགེ་བཤེས་ལགས། ད་སྤྱིར་བཏང་འཛམ་བུ་གླིང་གི་ནང་ལ་སྐད་ཡིག་ཧ་ལས་པ་མང་པོ་རེད། ད་ཡིན། དེ་ཚོ་གི་ནང་གི་སྐད་ཡིག་ཁ་ཤས་མི་གཅིག་རེ་གཉིས་རེ་མི་འདི་བེད་སྤྱོད་བཏང་མཁན་མེད་རྒྱུ་ཡིན་ན་ཡང་སྐད་ཡིག་གི་གྲངས་ཀ་སྒང་ལ་བརྩི་གི་ཡོད་རེད། ད་ཡིན་ན་ཡང་གཙོ་རྒྱུགས་སྐད་ཡིག་གི་ནང་ལ་ད་འཛམ་བུ་གླིང་གི་མི་མང་པོ་གི་བེད་སྤྱོད་བཏང་གི་བསྡད་རྒྱུ་སྐད་ཡིག་གི་ནང་ལ་བོད་ཀྱི་སྐད་ཡིག་དེ་ཚད་ག་འདྲའི་འདྲ་བོ་ཅིག་གི་སླེབས་ཀྱི་ཡོད་རེད། ད་དེང་སང་ཅིག་ཡོངས་གྲགས་འདྲ་བོ་བྱས་པས་ན་ད་རྒྱལ་སྤྱིའི་སྒང་ལ་སྐད་ཡིག་170 དོན་གྲངས་ཅིག་ཡོད་རེད། དེའི་ནང་ལོགས་ནས་ད་ཁོ་ང་ཚོའི་བོད་ཡིག་གི་རིམ་པ་འདྲ་བོ་བྱས་པ་ཡིན་ན་ཕལ་ཆེར་72། ཨང་72པ་དེ་ཡིན་བསམ་སོང་། ད་དེ་འདྲ་ཅིག་རེད། ཨ་ནི་དེ་ནས་ད་གཙོ་བོ་དེ་ང་ཚོ་གློག་ཆས་ཀྱི་བཟོ་གྲྭ་ད་དཔེར་ན་ཀུ་ཤུ་འདྲ་བོ་ཆ་བཞག་པ་ན་སྐད་ཡིག་50འི་ནང་ལོགས་ལ་ད་བོད་ཀྱི་སྐད་ཡིག་ཚུད་ཀྱི་ཡོད་རེད། ཁོ་ཚོ་གི་དེ་རེད། ཡིན་ནའི་ད་ཁོ་ད་ལྟ་ཆ་ཚང་བ་དེ་ཡོད་མ་རེད། དེ་ཡིན་ནའི་ཁོ་རྩ་བའི་དེ་འདྲ་ཞིག་རེད། ཨ་ནི་ཅིག་བེད་སྤྱོད་ཡོད་མེད་སྒང་ནས་ཆ་བཞག་པ་ཡིན་ན་ད་ལྟ་ང་ཚོ་ཅིག་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་བོད་ཡིག་བེད་སྤྱོད་བཏང་མཁན་མི་ས་ཡ་20 རྩ་གྲངས་ཅིག་ཡོད་པ་དང་། ཨ་ནི་སོ་སོའི་ཕ་མེས་ཀྱི་བོད་སྐད་ཡིན་རྒྱུ་ས་ཡ་10ལྷག་ཙམ། ད་དེ་འདྲའི་ཅིག་ད་ལྟ་ཁོ་བེད་སྤྱོད་བཏང་མཁན་ཅིག་ཡོད་རེད། ཨ་ནི་གྲངས་འབོར་གྱི་ཆ་ནས་བྱས་པ་ཡིན་ན་ཡང་ཁོ་ཧ་ཅང་གི་ཉུང་ཉུང་དེ་འདྲའི་གང་མ་རེད་ད་ལྟ་ལགས། དེ་ནས་དགེ་བཤེས་ལགས་སྒང་ནས་ད་ལྟ་ཀུ་ཤུ་བཟོ་ཚོང་ཁང་གི་སྐོར་ནས་ཅིག་གསུངས་སོང་། ད་ཀུ་ཤུ་ཁ་པར་གི་ནང་ལ་ད་ལྟ་བརྡ་འཕྲིན་གྱི་བརྒྱུད་ལམ་གྱི་སྒང་ནས་གོམ་སྟབས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེའི་ནང་ལ་བོད་ཡིག་ང་ཚོས་ཕབ་ལེན་དང་ཡང་ན་ནང་འཇུག་བྱེད་མ་དགོས་པ་བྱས་རང་བཞིན་གྱི་སྐད་ཡིག་ཁ་ཤས་ཀྱི་ནང་ལ་གལ་ཆེན་པོ་བརྩིས་བྱས་བོད་ཡིག་ཡོད་པ་འདི་གི་ཡང་ང་ཚོས་བརྡ་འཕྲིན་དུས་རབས་ཀྱི་ཁྲོད་ནས་བོད་ཡིག་དེ་བེད་སྤྱོད་གཏོང་ཡ་དང་ཡང་ན་བོད་ཡིག་དེ་མུ་མཐུད་ནས་མིའི་འཚོ་གནས་ཀྱི་ཁྲོད་ནས་གསོན་པོར་སྡོད་ཡ་ལ་རམ་འདེགས་ཆེན་པོ་ལབ་ན་འདྲ། ད་ཅིག་ཕན་ཐོགས་ཆེན་པོ་ཅིག་ཐོགས་སོང་བ་དགོངས་ཀྱི་ཡོད་ན། ལགས། ཏན་ཏན་ཕན་ཐོགས་ཆེན་པོ་བྱུང་ཡོད་རེད། ད་ང་ཚོས་གསལ་བོ་ཧ་གོ་ཡ་ཅིག་ལ་ད་དཔེར་ན་ད་ལྟ་ང་ཚོས་སྨོན་ལམ་ཚིག་མཛོད་ཆེན་མོ་བེད་སྤྱོད་བཏང་མཁན་ཀུ་ཤུའི་ནང་ལོགས་ལ་བེད་སྤྱོད་བཏང་བསྡད་པ་དེ་འདྲའི་ས་ཡ་7ནས་8ཀྱི་བར་ཡོད་པ་དེ་ད་ང་ཚོས་གསལ་བོ་ཁོ་རང་ཧ་གོ་བསྡད་ཡོད་རེད། དེ་བྱེད་ཡོང་དུས་ཙང་ནས་ད་ལྟ་ནང་གོང་དུ་བཤད་པ་ནང་བཞིན་གྱི་ས་ཡ་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་བྱས་པ་ཡིན་ན་ས་ཡ་20ཙམ་རེད། ང་ཚོས་ཅིག་ཕ་མེས་སྐད་ཡིག་བོད་སྐད་བོད་ཡིག་ཡིན་རྒྱུ་དེ་ས་ཡ་10ལྷག་ཙམ་རེད། ཁོ་འདི་འདྲའི་གི་ནང་ལོགས་བལྟས་པ་ཡིན་ན་ད་ཀུ་ཤུ་གི་ཁ་པར་བེད་སྤྱོད་བཏང་མཁན་ལྷག་པར་དུ་ད་བོད་ནང་ལོགས་ལ་ཕོན་ཆེན་པོ་རེད། ཁོ་དེ་འདྲ་སོང་ཙང་ཁོ་འདི་ནང་ལོགས་ཡོད་པ་དེ་ཡང་ཁོ་ཅིག་ཆ་འཇོག་འདྲ་བོ་དེ་འདྲའི་མིན་པ་ཅིག་ཁོ་བརྟན་པོ་འདྲ་བོ་དང་ཡག་པོ་ཅིག་ཡོད་པ་སོང་ཙང་ཏན་ཏན་ཕན་ཐོགས་ཆེན་པོ་ཡོད་རེད། ཏན་ཏན་ཕན་ཐོགས་ཆེན་པོ་བྱུང་ཡོད་རེད་བསམ་གྱི་འདུག་ལགས། དེ་ནས་དགེ་བཤེས་ལགས། ད་སྤྱིར་བཏང་འཛམ་བུ་གླིང་འདིའི་སྒང་གི་སྐད་ཡིག་མང་པོ་གི་ནང་ལ་སྐད་ཡིག་དེའི་ནང་ལ་ད་རིག་གཞུང་དང་ལོ་རྒྱུས་མ་འདྲ་བ་ཡོད་དུས་སྐབས་ལ་མི་ཚང་མ་གི་སྐད་ཡིག་སོ་སོ་གལ་ཆེན་པོ་བརྩི་གི་ཡོད་རེད། དེའི་ནང་གི་ཡ་ད་འཛམ་གླིང་གི་ནང་ལ་ཡོངས་ཁྱབ་ཀྱི་ཐོག་ནས་ངོས་འཛིན་བྱེད་ཀྱི་བསྡད་རྒྱུ་སྐད་ཡིག་གི་ནང་ལ་རིག་གཞུང་ཆེན་པོ་ཡོད་པ། རིག་གཞུང་ཕྱུག་པོ་ཡོད་པ་དེ་སཾ་སྐྲྀཏ་དང་ཨ་ནི་ལ་ཏིན་གྱི་སྐད་ཡིག་འདི་ཚོ་ཆགས་ཡོད་རེད། དེ་ཡིན་ན་ཡང་སྐད་ཡིག་འདི་ཚོ་དུས་རབས་དང་མཐུན་པ་གི་ཐོག་ནས་འཕེལ་རྒྱས་མ་སོང་བ་ལ་བརྟེན་ནས་ད་ལྟའི་ཆར་ད་ཅིག་ཞིབ་འཇུག་པ་དང་ཡང་ན་དཔེ་མཛོད་ཁང་དེ་འདྲའི་གི་ནང་ལ་ལྷག་བསྡད་ཡོད་རེད་བ། ཞིབ་འཇུག་ཁང་གི་ཞིབ་འཇུག་པ་གི་ལྟ་ཡ་དང་། དེ་ཡིན་དུས་ང་ཚོའི་བོད་ཀྱི་སྐད་ཡིག་འདི་བརྡ་འཕྲིན་དུས་རབས་ཀྱི་ཁྲོད་ནས་ད་ཕྱི་ནང་གི་བོད་མི་ཚང་མ་མཉམ་ལས་ཀྱི་ཐོག་ནས་ཅིག་ཡག་པོ་ཅིག་མ་བྱས་པ་ཡིན་ན། འདི་ལྟ་བུའི་མ་འོངས་པ་བོད་ཡིག་དེ་ཡིན་ན་ཡང་ཅིག་མིའི་འཚོ་གནས་ཀྱི་ནང་ལ་གསོན་པོར་གནས་མ་ཐུབ་ཡ། དེ་ནས་དཔེ་མཛོད་དང་ཨ་ནི་ཞིབ་འཇུག་གི་ཡིག་ཆ་གི་ནང་ལ་ཚུད་འགྲོ་ཡ་དེ་འདྲའི་ཅིག་ཆགས་པ་ལ་ཉེན་ཁ་ཡོད་ན། ལགས་ཚེ་རིང་སྐྱིད་ལགས། ད་འདི་ཉེན་ཁ་ཧ་ཅང་ཆེན་པོ་རེད། ད་གཅིག་དེ་ཁོ་དེ་རེད། ཆབ་སྲིད་ཀྱི་ད་ཁོ་ག་རེ་རེད། རྒྱལ་ཁབ་དང་དེ་ཚོའི་གི་རྒྱབ་སྐྱོར་རེད་བ། ཁོ་དེ་སོང་ཙང་ཨ་ནི་བོད་ཀྱི་སྐད་ཡིག་བེད་སྤྱོད་བཏང་མཁན་ཁྱབ་ཁོངས་ད་གཙོ་བོ་གཅིག་དེ་ད་ལྟའི་གནས་སྐབས་ལ་ཁོ་རྒྱ་ནག་གཞུང་རེད། ཨ་ནི་རྒྱ་གར་གཞུང་རེད། ནེ་པ་ལི་རེད། དེ་ནས་ད་འབྲུག་པ་བྱས། ཨ་ནི་དེ་ནས་ད་པ་ཀི་སི་ཐན་དེ་ཚོ་ཡོད་རེད་བ། ཁོ་ད་དེ་ཚོ་ཚང་མ་གི་ད་འབྲུག་པ་དེ་ཚོ་དྲག་ག་མི་འགྲོ། ཡིན་ནའི་ཅིག་ཤུགས་ཆེན་པོ་ཅིག་སྐད་ཡིག་སྒང་ལ་བདག་པོ་རྒྱབ་ཐུབ་ཀྱི་ཡོད་མ་རེད། ཁོ་དེ་རེད། ཨ་ནི་གཞན་པ་དེ་ཅིག་ཞེ་དྲག་བདག་པོ་ཚོ་གིས་རྒྱབ་ཀྱི་ཡོད་མ་རེད། ཁོ་དེ་འདྲས་རེད། ཨ་ནི་དཔལ་འབྱོར་གྱི་ཁྲོམ་རའི་སྒང་ནས་བཤད་པ་ཡིན་ན་དེ་ཁྲོམ་རའི་རྒྱབ་སྐྱོར་དེ་ཞེ་དྲག་ཡོད་མ་རེད། ད་གང་ཟེར་བོད་ཀྱི་སྐད་ཡིག་ལ་བརྟེན་ནས་ཁྲོམ་ར་སྒང་ལ་ཞེ་པོ་ཞེ་པོ་གལ་ཆེ་ཡོད་མ་རེད། ཁོ་དེ་རེད། ཨ་ནི་དེ་ནས་ང་རང་ཚོའི་མི་སོ་སོའི་གི་ད་ང་རང་ཚོའི་བོད་པ་ཡིན་ནའི་རེད། ཧི་མ་ལ་ཡའི་རི་རྒྱུད་ཀྱི་མི་དེ་ཅིག་རེད། དེ་ཅིག་ངོས་ནས་ཆ་བཞག་པ་ཡིན་ན་ ད་ང་ཚོ་སྟབས་ཡག་ནས་རིག་གནས་གསར་བརྗེ་ཆེན་པོའི་སྐབས་དུ་བ་ལས་ད་ང་རང་ཚོ་ཅིག་དངོས་གནས་སྔ་མའི་རྒན་པ་དེ་ཅིག་གིས་ཤུགས་རྒྱབ་བསམ་བློ་བཏང་སྟངས་དེ་ག་འདྲ་འདྲ་བོ་ཅིག་བྱུང་བས་ན་ཁོ། ཅིག་སྟེས་དབང་བྱུང་བས་ན་དངོས་གནས་དྲང་གནས་དེ་འདྲའི་ཤུགས་རྒྱབ་པས་ན་ཧ་མ་གོ་ཅིག་སྒང་ནས་བོད་སྐད་ཡིག་དེ་གནས་ཐུབ་པ་རེད། ད་གང་ལྟར་ཤི་ཡོད་མ་རེད་ཁོ། དེ་བྱས་ནས་ད་ལྟ་ང་ཚོ་འདུག་སེ་གནས་ཐུབ་ཡོད་རེད། དཔེར་ན་རྒྱ་ནག་འདྲ་བོ་ཞིག་ན་རྒྱ་ཡིག་རྙིང་པ་དེ་ཞིག་ད་ཁོ་ཅིག་ཞིབ་འཇུག་པ་དང་མཁས་པ་དེ་འདྲའི་བེད་སྤྱོད་བཏང་མ་བྱས། རྒྱ་མིའི་མི་མང་དམངས་ཀྱིས་རྒྱ་ཡིག་རྙིང་པ་དེ་ཤེས་ཀྱི་མ་རེད་བ་ཁོ། ད་འདི་མ་ཤེས་པ་སོང་ཙང་ནང་གི་རིག་གཞུང་དང་ཆོས་ལུགས་དེ་ཞིག་ཤེས་ཀྱི་མ་རེད་བ་ཁོ། ཡིན་ནའི་ང་ཚོ་ད་བོད་ལ་དེ་ལྷག་ཡོད་རེད། ཨ་ནི་དེ་ནས་དེང་སང་ད་གསར་པ་ཅིག་དེ་བརྡ་འཕྲིན་གྱི་བརྒྱུད་ལམ་དེ་ཤུགས་ཆེན་པོ་ཞེ་པོ་དར་ཡོང་དུས་ཕྱོགས་གཅིག་ནས་ཁོ་སྐད་ཡིག་བེད་སྤྱོད་བཏང་ཡ་ལ་ད་ཁོ་མཐུན་རྐྱེན་ཡག་པོ་ཞེ་པོ་ཆགས་རེད། ད་འདི་གཅིག་གཞུང་གཅིག་དང་རྒྱལ་ཁབ་གཅིག་གི་ལམ་སང་ཁོ་མེད་པ་བཟོ་ཐུབ་ཡ་ཅིག་རེད་མི་འདུག་ཁོ། དེ་འདྲའི་མིན་པ་སོང་ཙང་ད་ང་ཚོ་བོད་པ་དེ་གཅིག་གི་བརྡ་འཕྲིན་བརྒྱུད་ལམ་འདིའི་ནང་ལོགས་ལ་ད་ཁོ་གཅིག་བེད་སྤྱོད་ཡག་པོ་ཞིག་བཏང་པ་ཡིན་ན་ཏན་ཏན་སྐད་ཡིག་དེ་ཡར་རྒྱས་འགྲོ་གི་རེད། དཔེར་ན་ང་ཚོ་བཙན་བྱོལ་ནང་ལོགས་ཆ་བཞག་པ་དང་འདས་པའི་ལོ་ཤས་ནང་ལོགས་ལ་ཁོ་ཅིག་བརྡ་འཕྲིན་གྱི་བརྒྱུད་ལམ་ལ་བོད་ཡིག་ཏོག་ཙམ་ཡར་རྒྱས་འགྲོ་རེད། ཡར་རྒྱས་ཡག་པོ་འགྲོ་རེད། བོད་ནང་ལོགས་དེ་བ་ལས་ཁོ་ཅིག་ཆ་བཞག་པ་ཡིན་ན་ཡང་དེང་སང་གཞོན་སྐྱེས་མང་པོ་ཅིག་ད་ཁོ་ད་ལྟ་གི་ཏོའུ་དབྱིན་ཟེར་གི་འདུག་ཁོ་ཊིག་ཊོག་ད་འདི་འདྲའི་གི་ནང་ལོགས་ལ་མགོ་འཁོར་བྱས། ཨ་ནི་ནང་ལོགས་རྒྱ་སྐད་མང་པོ་རྒྱབ་པ་ན་ཅིག་ལྟ་མཁན་རྒྱ་དེ་འདྲའི་མང་པོ་ཡོང་གི་ཡོད་རེད། ཨ་ནི་དངུལ་ཏོག་ཙམ་རག་གི་ཡོད་རེད། ཨ་ནི་གཞུང་གིས་དེ་ན་བཀག་སྡོམ་བྱེད་ཀྱི་ཡོང་གི་ཡོད་རེད། དེ་འདྲའི་ལ་བརྟེན་བྱས་ད་ང་ཚོ་བོད་ནང་ལོགས་ལ་ཁོ་ག་རེ་ཟེར་དགོས་རེད། གཞོན་སྐྱེས་མང་པོ་ཞེ་པོ་ཅིག་གིས་དེ་འདྲའི་ནང་མགོ་འཁོར་ནས་སྐད་ཡིག་ཉེན་ཁ་ཆེན་པོ་ཅིག་མཐོང་གི་ཡོད་ད་གསལ་པོ་རེད། ཨ་ནི་ཉེ་ཆར་གོང་ས་མཆོག་གིས་བཀའ་སློབ་གནང་ཡ་དེ་གནད་དོན་ཅིག་དེ་འདྲའི་མི་འགྲོ་འདྲ་བོ་ཅིག་བསམ་གྱི་འདུག་ཁོ་རྩ་བའི་ད་དགོངས་པའི་དུས་ནས་དུས་སུ་བཀའ་སློབ་ལམ་སྟོན་གནང་གི་ཡོད་རེད་དེ། དེ་རེད། ཨ་ནི་བཙན་བྱོལ་ནང་ལོགས་ནས་ཡང་ང་རང་ཚོ་ཅིག་ཚོགས་པ་སྒྲིག་འཛུགས་མང་པོ་ཅིག་ཡང་ཁོ་རང་བཞིན་གྱིས་བོད་ཡིག་ལ་ཅིག་སྣང་ཆུང་རོགས་ཅིག་ཤོར་ཡ་ཅིག་ཡོད་རེད་བ་ཁོ་དེ་རེད། ཨ་ནི་ཁ་ཤས་ཀྱིས་དེ་ནི་ཅིག་བོད་ཡིག་བེད་སྤྱོད་བཏང་དགོས་ཟེར་ནས་ཡང་ཚོགས་གཏམ་མང་པོ་བཏང་དུས་ཨ་ནི་རིགས་གཅིག་ལ་བོད་ཡིག་ལབ་དུས་ཡང་ཁོ་རང་ག་རེ་ཟེར་རླུང་ལངས་བསྡད་དགོས་ཡ་རོགས་ཅིག་གནད་དོན་འདི་འདྲས་ཅིག་ཁོ་རང་བཞིན་གྱིས་ཡོང་གི་ཡོད་རེད་བ་ཁོ། དེ་འདྲས་བྱས་ནས་ང་ཚོས་ཏན་ཏན་ང་རང་ཚོའི་ངོས་ནས་འཐུས་ཤོར་ཕྱིན་པ་དེ་ཉེན་ཁ་ཆེ་ཤོས་རེད། དཔེར་ན་འདས་པའི་ཉམས་མྱོང་ལ་བལྟས་ན་རྒྱལ་ཁབ་དང་གཞུང་དེ་ཚོ་གིས་ག་ཚོད་བཀག་སྡོམ་བྱས་ནས་ང་རང་ཚོའི་མིའི་རང་ངོས་ནས་ཤུགས་བརྒྱབ་པ་ཡིན་ན་ཏན་ཏན་གནས་ཐུབ་ཡ་ཅིག་རེད་འདུག་ཨ་ཁོ་དེ་རེད། དེ་འདྲ་སོང་ཙང་ད་ཉེན་ཁ་ཧ་ཅང་ཆེན་པོ་རེད། ང་ཚོ་གཟབ་གཟབ་མ་བྱས་པ་ཡིན་ན། རེད། དགེ་བཤེས་སྨོན་ལམ་ལགས་ཀྱིས་སྒང་ནས་གསུངས་པ་ནང་བཞིན་གཞུང་གཅིག་གི་བཀག་སྡོམ་དང་ཡང་ན་སྤྱི་ཚོགས་གཅིག་གི་ད་ཁོར་ཡུག་གི་ནང་ལ་བེད་སྤྱོད་གཏོང་ས་གི་ཁྱབ་ཆེ་ཆུང་ལ་མ་བརྟེན་པ་བཅས་མི་སྒེར་སོ་སོ་གི་སྒང་ནས་ཁྱིམ་ཚང་སོ་སོ་གི་སྒང་ནས་སྐད་ཡིག་དེ་སོ་སོ་གི་འཚོ་གནས་དང་སོ་སོ་གི་ཤ་ཁྲག་གི་ནང་ལ་སོ་སོ་གི་འཚོ་བ་གི་ནང་ལ་འདྲེས་དགོས་ཡ་དེ་གལ་ཆེན་པོ་དང་། དེ་ལྟར་བྱུང་བ་ཡིན་ན་ཨ་ནི་ཁྱིམ་ཚང་དེའི་ནང་གི་གཞོན་སྐྱེས་དེ་ཚོ་དང་ཨ་ནི་སྤྱི་ཚོགས་དེའི་ནང་གི་མི་རབས་གསར་བ་དེ་ཚོ་རང་བཞིན་གྱིས་ད་སྐད་ཡིག་དེ་ཕར་ང་ཚོས་རྩིས་འདྲ་བོ་སྤྲོད་ཐུབ་ཀྱི་ཡོད་རེད། དེ་ནས་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་བོད་པ་དེ་ཚོ་ལ་གསུང་ཆོས་གནང་དུས་ཕལ་ཆེ་ཤོས་ལ་ད་བོད་སྐད་ཡིག་དེ་གལ་ཆེན་པོ་ཡིན་པ་གི་སྐོར་ནས་བཀའ་སློབ་གནང་གི་ཡོད་རེད་ལ། ཉེ་བའི་ཆར་དམིགས་བསལ་གྱིས་ད་གཞོན་སྐྱེས་དེ་ཚོ་གིས་བོད་སྐད་ཡིག་སྒང་ལ་དོ་སྣང་དང་སྦྱང་བ་བྱ་དགོས་པ་གལ་ཆེན་པོ་རེད་གསུངས་བྱས་བཀའ་སློབ་ནན་པོ་སྩལ་སོང་ང་། ད་སྤྱིར་བཏང་ང་ཚོ་བོད་པ་ཕལ་ཆེ་ཤོས་དང་དམིགས་བསལ་གྱི་བོད་པ་གི་ནང་གི་ཆབ་སྲིད་པ་དང་དེ་ཚོ་ཡིན་ན་སྐད་ཡིག་གལ་ཆེན་པོ་རེད་ལབ་ནས་གསུང་གི་ཡོད་རེད། བོད་པ་དེ་ཚོ་གིས་ཨོ་སྐད་ཡིག་གལ་ཆེན་པོ་རེད་ལབ་ནས་བསམ་གི་ཡོད་རེད་དེ། ད་གོང་ས་མཆོག་གིས་འདི་འདྲའི་གི་བཀའ་སློབ་ནན་པོ་ཅིག་ཡང་ནས་ཡང་དུ་གསུང་དགོས་ཡ་འདི་གི་རྩ་བ་ངོ་མ་དེ་དང་ཨ་ནི་མི་རེ་ངོ་རེ་གི་དགོངས་པ་འདི་ལག་ལེན་བསྟར་བ་ལ་ང་ཚོ་ད་དུས་ཚོད་འདྲ་བོ་ཅིག་ན་ག་འདྲ་ཅིག་ག་སླེབས་ཡོད་རེད། འདི་ང་ཚོ་གལ་ཆེན་པོ་ག་འདྲ་བརྩི་དགོས་པ་རེད་ད། ད་དེ་ཧ་ཅང་གི་ཛ་དྲག་རེད་དྲན་གྱི་འདུག་དེ་གང་ཡིན་ཞུས་པ་ཡིན་ན། ཚང་མ་གང་འཚམ་འགྲིག་བསྡད་ཡོད་ན་དེ་གོང་ས་མཆོག་གིས་དེ་འདྲ་གསུང་གི་མ་རེད་བ། ཁོ་དུས་ནས་དུས་སུ་གསུང་དགོས་དེ་དུས་ནས་དུས་སུ་འགྲིག་གི་མེད་པའི་རྟགས་རེད། ད་རྡོག་རྡོག་རེ་ཞུས་པ་ཡིན་ན་དེ་རེད། ད་མ་འགྲིག་ཡ་དེ་ད་གིན་ཞུས་པ་ནང་བཞིན་རྒྱུ་མཚན་ཁ་ཤས་ཡོད་རེད། གཅིག་དེ་ད་རྒྱལ་ཁབ་དང་གཞུང་དང་སྒྲིག་འཛུགས་དེ་ཚོ་གིས་རྐང་བཙུགས་ནས་ཁོ་ག་རེ་ཟེར་དགོས་རེད། འཆར་གཞི་ལྡན་པའི་སྒང་ནས་ཁོ་དཔེར་ན་ད་རྒྱ་ནག་གཞུང་འདྲ་བོ་ན་ཞིང་ཆེན་དང་ལྗོངས། ད་ཅིག་རང་སྐྱོང་ལྗོངས་དང་རང་སྐྱོང་ཁུལ་དང་རང་སྐྱོང་རྫོང་ལ་སོགས་པ་ཆ་ཚང་གི་སློབ་གསོའི་གི་འགྲོ་སྟངས་འདི་རིམ་པ་གཉིས་པ་ད་རྒྱ་ནག་གཅིག་གྱུར་གྱི་སྐད་ཡིག་ལ་ཤུགས་སྣོན་རྒྱག་དགོས་རེད་ཟེར་ནས་འདིའི་འོག་ནས་ད་ཁོ་སྐད་ཡིག་རིམ་པ་ད་གཉིས་པ་ལ་བསྒྱུར་བ་ཁོ་དེ་བྱས། ཨ་ནི་དེ་ནས་ད་མི་མང་དེ་ཚོ་ད་གིན་ཞུས་པ་ནང་ལྷག་པར་དུ་གཞོན་སྐྱེས་དེ་ཚོ་གི་དེ་འདྲའི་གི་ད་ཁོ་རྒྱ་དང་ད་ནི་སྐད་ཡིག་གཞན་པ་སྒང་ལ་ཡ་ཁོ་ད་དབྱིངས་འདྲ་བོ་ཅིག་ཞུགས་ཡ་མང་བ་དང་། ཨ་ནི་དེ་ལ་བརྟེན་ནས་ཅིག་ཁེ་བཟང་དེ་གནས་སྐབས་རག་ཡ་དེ་ལ་བརྟེན་ནས་ཨ་ནི་སོ་སོའི་ངོ་བོ་བརྗེད་འགྲོ་ཡ་ད་འདི་ཧ་ཅང་གི་ད་ཁོ་ཁ་ཐུག་གི་ཛ་དྲག་གི་གནས་ཚུལ་ཅིག་དེ་རེད་བ་ཁོ། ཨ་ནི་དེ་ནས་དེ་ག་རེ་ཟེར་དགོས། ད་གལ་ཆེ་ཤོས་དེ་གཙོ་བོ་ཅིག་ད་ལྟ་ཕ་མ་རེད་དོ་ཁོ། དངོས་གནས་དཔེར་ན་ང་རང་ཚོ་དེ་ཨ་རིའི་ནང་ལོགས་ལ་མི་ཚང་ཁ་ཤས་ཀྱི་སྤུ་གུ་དེ་ཚོ་དངོས་གནས་དྲང་གནས་དེ་བོད་ལ་སྐྱེས་ནས་ཕ་མ་ཚང་མ་བོད་ནང་ལོགས་འཚར་ལོངས་བྱུང་བ་ལས་ལྷག་ཙམ་དེ་འདྲའི་འདུག་བ་ཁ་ཤས། ཁ་ཤས་དེ་ཚོ་ནི་དངོས་གནས་སོ་སོའི་ནང་མི་གི་ཕར་ཚུར་སྐད་ཆ་བཤད་པ་ལས་ཁོ་བོད་སྐད་སྒང་ནས་ར་མ་འཕྲོད་ཆོག་དེ་འདྲའི་ཆགས་བསྡད་ཀྱི་རེད། དེ་འདྲ་སོང་ཙང་ད་ང་ཚོ་གཞན་པ་སྐད་མ་བྱུང་ན་ང་ཚོ་དེ་རྒྱ་མི་དེ་ཚོ་གི་ད་སོ་སོའི་སྐད་ཡིག་དང་དེ་ཚོ་ག་འདྲ་ཞིག་བདག་པོ་རྒྱག་གི་འདུག་ད་ང་རང་ཚོ་དེ་མིག་དཔེ་ལྟ་ན་གཞན་པ་ད་ཞེ་པོ་ཞེ་པོ་ང་ཚོ་བསམ་བློ་བཏང་དགོས་ཡ་མི་འདུག་གོ། དེ་འདྲ་སོང་ཙང་ད་སྐད་ཡིག་བརླག་པ་ནི་ཆ་ཚང་བརླག་པ་རེད། གཅིག་དེ་རེད། ཨ་ནི་དེ་ནས་ཚོགས་པ་སྒྲིག་འཛུགས་རེད། ཨ་ནི་ལྷག་པར་དུ་རྒྱལ་ཁབ་འདི་ཚོ་ཡིན་པས་ན་དངོས་གནས་བསམ་བློ་ཡིས་བཏང་གི་ན། དཔེར་ན་ཨེ་ཤ་ཡ་གི་རིག་གཞུང་དེ་བདག་པོ་རྒྱབ་གི་ཡིན་ན། ད་ལྟའི་གནས་སྐབས་ལ་བོད་ཀྱི་སྐད་ཡིག་དེ་བདག་པོ་རྒྱག་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཁོ་བོད་པ་ལ་ཤ་མ་ཚ་ནས་རིག་གཞུང་དེ་བདག་པོ་རྒྱག་གི་ཡིན་ན། ད་གོང་ས་མཆོག་གིས་གསུངས་བསྡད་དེ་དེ་རེད་བ། ད་ཁོ་ཅིག་ནཱ་ལེནྡྲ་གི་རིག་གཞུང་ཟེར་ནས་ད་ཨེ་ཤ་ཡའི་རིག་གཞུང་ཡོད་ན་མེད་ན་འདི་དེ་རེད་བ། ད་འདི་ད་ལྟ་ང་ཚོ་བོད་ཡིག་ནང་ལ་ཡོད་པ་ནང་བཞིན་ལེགས་སྦྱར་ནང་ལ་ཡོད་མ་རེད། གཞན་པ་ནང་ལ་ཡོད་མ་ག་གེ་ཡོད་མ་རེད་ཁོ། དེ་འདྲ་སོང་ཙང་ད་དེ་གཞུང་དང་སྒྲིག་འཛུགས་དེ་ཚོ་བདག་པོ་རྒྱག་གི་ཡིན་ན། བོད་སྐད་ཡིག་བདག་པོ་རྒྱག་དགོས་དེ་ཧ་ཅང་གལ་ཆེན་པོ་རེད། དེ་འདྲ་སོང་ཙང་ད་ང་ཚོ་གཅིག་ཚང་མ་ར་འཕྲོད་དགོས་དེ་ཧ་ཅང་གལ་ཆེན་པོ་རེད་ཤག་ལགས། དེ་ནས་དགེ་བཤེས་སྨོན་ལམ་ལགས། ད་སྒང་ནས་ང་ཚོས་ནམ་རྒྱུན་བོད་སྐད་ཡིག་དེ་གལ་ཆེན་པོ་རེད་གསུངས་དུས་སྐབས་ལ། བརྡ་འཕྲིན་བརྒྱུད་ལམ་ནས་བོད་སྐད་ཡིག་འདི་མུ་མཐུད་ནས་གནས་ཡ་ལ་རམ་འདེགས་བྱ་བའི་ལས་གཞི་གསར་བ་དང་ལས་འཆར་དེ་འདྲ་ཡོད་ན། ལགས། ད་དེ་འདྲའི་སྒང་ལ་ད་ང་ཚོ་ཅིག་ད་ཅིག་འཇོན་མིན་ལ་མ་ལྟོས་པའི་ཅིག་འདས་པའི་ལོ་ངོ་ཕལ་ཆེར་ང་རང་སྒེར་ངོས་ནས་བརྩིས་པ་ན་ཕལ་ཆེར་ལོ་20 མ་ཟིན་ཙམ་རེད། འདི་འདྲ་ཅིག་སྒང་ལ་ཡ་ད་ཁོ་ཅིག་བརྡ་འཕྲིན་གྱི་བརྒྱུད་ལམ་ལ་ཡ་ཅིག་བོད་སྐད་ཡར་རྒྱས་བཏང་ཡ་ལ་ཅིག་དང་དུ་བླངས་པ་རེད། ཨ་ནི་དེ་ནས་2012 དུ་བ་ཅིག་ད་གོང་ས་མཆོག་གི་ལམ་སྟོན་དང་བཀའ་དྲིན་རྒྱབ་སྐྱོར་གྱི་འོག་ལ་ཡ་ད་ང་ཚོས་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་བཙུགས་བྱས། ཨ་ནི་ང་ཚོས་ད་ཅིག་ཚོགས་པ་བྱེ་བྲག་པ་ཅིག་དང་འདི་འདྲའི་ཅིག་ཡོང་གི་མེད་པ་སོང་ཙང་ང་ཚོས་སྨོན་ལམ་ཚིག་མཛོད་ཆེན་པོ་ཟེར་ཡ་གི་ལས་གཞི་དེ་འགོ་བཙུགས་ནས་ད་ལྟ་བར་དུ་ད་འདས་པའི་ལོ་9 ལྷག་ཅིག་རིང་ལ་དཀའ་ལས་བརྒྱབ་བྱས། དཔེར་ན་ང་ཚོས་ད་ལྟ་དེ་འདྲ་ཅིག་ཡིན། ད་གཙོ་བོ་དེ་དེའི་སྒང་ལ་ད་ཐ་སྙད་དེ་ཅིག་གི་གོ་དོན་ཀློག་གི་རྒྱབ་ཐུབ་ཡ་གི་དོན་དག་ལ་ཡ་ད་ང་ཚོས་ཚིག་མཛོད་ཆེན་པོ་བསྒྲིགས་པ་རེད། ད་དེའི་ཚིག་མཛོད་འདྲ་བོ་ཆ་བཞག་པ་ན་རྗེ་རིན་པོ་ཆེའི་ལམ་རིམ་ཆེན་མོ་དང་ཚེག་བར་མང་ཉུང་གཅིག་པ་ཞིག་བྱས་པ་ཡིན་ན། ཤོག་གུ་སྒང་ལ་བཏོན་པ་ནི་འདི་འདྲའི་ཅིག་གི་དེབ་200 ལོངས་པ་ཅིག་ད་ང་ཚོའི་ཐ་ན་སྨོན་ལམ་ཚིག་མཛོད་ཆེན་མོ་ཐོན་རིམ་གསུམ་པ་ལ་འདི་འདྲའི་ཅིག་ཆ་ཚང་ཅིག་ཚར་ཡོད་ཟེར་ཞུ་ཡ་འདི་འདྲའི་ཅིག་ཡིན། ཨ་ནི་འདི་ད་ང་ཚོའི་སྣག་ཚ་འདི་ཅིག་བཀྲག་པ་ན་སྨོན་ལམ་ཚིག་མཛོད་ཆེན་མོ་ཐོན་རིམ་གསུམ་པ་བཏོན་དུས་ཙ་ནས་ང་ཚོའི་གཉིས་པ་དེ་ལས་ལྡབ་གཅིག་གི་མང་ང་ཡོད་པ་དང་འདི་འདྲའི་ཅིག་རེད། ད་འདིའི་ནང་ལོགས་ལ་ད་ང་ཚོའི་བརྒྱ་ཆ་དང་མ་སོང་གང་ལ་གང་འཚམ་ཅིག་འགྲེལ་བཤད་རྒྱབ་ཐུབ་ཡོད་རེད། ཡིན་ནའང་འདི་ང་ཚོས་ཅིག་ཚིག་མཛོད་བཟོ་ཡ་དང་འདི་འདྲའི་ཅིག་ཏུ་དམིགས་ཡུལ་མ་རེད། མཐར་གཏུགས་ན་འདི་ད་ང་ཚོའི་ཐ་སྙད་400000 ལྷག་ཅིག་ལ་ཡ་ནི་ཁོ་ཅིག་བརྡ་སྤྲོད་ཀྱི་དབྱེ་བ་དགར་ཡ། ཁོ་རང་ཚོ་ལ་ཚང་མ་ལ་མིང་བཏགས་ནས་གོ་རིམ་སྒྲིག་ཡ། ཨ་ནི་དེ་རྗེས་ཀྱི་གོ་དོན་ཆ་ཚང་བ་ཡོངས་སུ་རྫོགས་པ་ཚང་དགོས་ཡ། ཨ་ནི་དེ་ནས་ད་དེ་རྗེས་བེད་སྤྱོད་བཏང་ནས་ཨ་ནི་དེ་ནས་ཡི་གེ་ཞུ་དག་བཏང་ཡ། ཨ་ནི་ཚིག་གི་གོ་རིམ་སྒྲིག་ཡ། ད་དེ་རྗེས་ཆ་ཚང་བ་ཅིག་ད་ང་ཚོས་ད་རྗེས་མ་གི་ལོ་9 ནས་10 གི་ལས་འཆར་ཅིག་སྒྲིག་ཡག་གི་འཆར་གཞི་ཡོད། ད་འདི་ཚོ་ཡིན་པ་ཡིན་ན་ད་ང་ཚོ་ཅིག་དངོས་གནས་ཚོགས་སྡེ་མང་པོ་ཅིག་མཉམ་འབྲེལ་བྱས་ན་མ་གཏོགས། དཔེར་ན་བྱ་ཚིག་གཅིག་པོ་གི་ཐོབ་ཐང་དང་ཡི་གེ་གི་འགྱུར་བ་འགྲོ་ཡ་དེ་དུས་གསུམ་གྱི་འགྱུར་བ་དེ་འགྲིག་འདུག་མི་འདུག་བལྟ་ཡ་ལ་ཡ། ཨ་ནི་མི་གཅིག་གི་ལས་ཀ་བྱས་ན་ང་ཚོས་ཚོད་ལྟ་བྱེད་དུས་ཕལ་ཆེར་མི་གཅིག་གི་ལོ་9 ཙམ་ལས་ཀ་བྱེད་དགོས་ཐུག་གི་འདུག་ད་འདི་འདྲའི་ཅིག་གི་ལས་གཞི་རྒྱ་ཆེན་པོ་དེ་འདྲས་མ་བྱས་པ་ཡིན་ན་ང་ཚོ་སྐད་ཀྱི་ནུས་པ་ཐོན་གི་མ་རེད། ཁོ་དེ་རེད། ཨ་ནི་དེ་ནས་དེའི་གཞུག་གུ་དེ་ད་ཚིག་གི་གོ་རིམ་སྒྲིག་སྟངས་རེད་བ། དེ་རྗེས་ཆ་ཚང་བ་ཅིག་ཡག་པོ་ཅིག་ཀློག་སྒང་ལ་སྒྲིག་ཐུབ་པ་ཡིན་ན། ད་དེའི་རྗེས་ནས་བྱེད་དགོས་དེ་ད་སྐད་ཡིག་གཉིས་པ་གསུམ་པ་ད་དབྱིན་ཇི་ལ་ཐུག་ཡོད་ན་རེད། ཧིན་དུ་ལ་ཐུག་ཡོད་ན། ད་ང་ཚོ་རྒྱ་ཡིག་ལ་ཐུག་ཡོད་ན། དེ་འདྲས་ཐུག་བྱས། ཨ་ནི་དེ་ནས་ཡིག་སྒྱུར་གྱི་འགྲོ་སྟངས། ད་དེ་རྗེས་ད་ང་ཚོའི་གི་ཅིག་རེ་བ་དང་འཆར་གཞི་དང་ཅིག་དཀའ་ལས་བརྒྱབ་པ་དེ་དེ་འདྲའི་ཅིག་རིམ་པ་དེ་འདྲའི་ཅིག་ལ་སླེབས་ཡོད། དེ་འདྲའི་སོང་ཙང་ད་འདི་ང་ཚོ་གཅིག་པུ་མ་རེད། ཨ་ནི་དེ་ཅིག་ཚོགས་པ་ཅིག་མ་གང་ང་ཚོ་བཙན་བྱོལ་གཞུང་གིས་དེ་ཚོ་དངོས་གནས་ཚད་ལོངས་པ་ཅིག་བྱས་པ་ན་དཀའ་ལས་ཁག་པོ་ཞིག་རེད་དོ་གོ། དེ་འདྲའི་སོང་ཙང་ད་ཅིག་རྒྱ་གར་གཞུང་ཡིན་པ་ནི་རེད། རྒྱ་ནག་གཞུང་ཡིན་ནི་རེད། ཨ་ནི་འབྲུག་གཞུང་ཡིན་པ་ནི་རེད། ཨ་ནི་ནེ་པ་ལི་གཞུང་ཡིན་པ་ནི་རེད། ད་ལྷག་པར་དུ་དེང་སང་བལ་ཡུལ་དུ་བ་ལ་བོད་ཀྱི་སྐད་ཡིག་ལ་ཏོག་ཙམ་དོ་སྣང་དང་ཡར་རྒྱས་འགྲོ་གི་འདུག་གོ། དེ་རེད། དེ་འདྲའི་སོང་ཙང་ད་ཚང་མས་ཤུགས་རྒྱབ་དགོས་དེ་ཧ་ཅང་གལ་ཆེན་པོ་རེད། དེ་མ་བྱས་པ་ཡིན་ན་གྱོང་རག་པ་ཡིན་ན་ཚང་མ་རག་ཡ་རེད་མ་གཏོགས། དེ་ང་ཚོའི་མི་རིགས་གཅིག་ལ་ད་ཨ་ཅང་ཆང་རེད་དེ། ཚང་མ་ལ་ཁོ་གྱོང་རེད་དོ། ད་གིན་ནང་བཞིན་བཤད་ང་ཚོ་ཚང་མ་ལ་དེང་དུས་ཀྱི་ཅིག་ཞུ་བ་ཅིག་སྟོན་ཡ་གི་ཡོད་མ་རེད་བ་ཁོ། དེ་འདྲའི་སོང་ཙང་ད་དེ་ཚང་མས་ཤུགས་རྒྱག་དགོས་དེ་ཧ་ཅང་གལ་ཆེན་པོ་རེད་ལགས། ལགས་སོ། ཨ་ནི་དགེ་བཤེས་སྨོན་ལམ་ལགས། དེ་རིང་ངེད་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཀུན་གླེང་བརྙན་འཕྲིན་ལས་རིམ་ལ་ཕེབས་བྱས་དགོངས་ཚུལ་ལྷུག་པོ་གསུངས་པ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཚེ་རིང་སྐྱིད་ལགས་ཐུགས་རྗེ་གནང་། ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་གི་ཡིན།